ཐུགས་ཁུར་གནང་རྒྱུ། དང་པོ་མ་རེད། ཁྱེད་སྐད་མི་ཤེས་འགྲོ་དེ། དེ་ནས་འདི་ན་ཚང་མ་འོ་ཚོད་ཆེན་གྱི་དེ་འདི་སྣོད་བདག་པོ་རྐྱང་པ་རེད། དེ་རང་གི་འགྲོ་ཡ་ན་དེ་དཔེ་ཆ་དང་འོ་ཡོན་ཏན་དེ་མོ་ཅི་མེད། དེ་ཡིན་དུས་དེ་ནས་དེ་གོང་ཐམས་ཅད་ལས་སྐྱོན་དུ་དགོས་ན་དེ་སྐྱོན་མ་ཤེས་ཀྱི་སྐྱོན་དཀའ་མོ་རེད་འདུག་ད་དེ་འདྲ་རེད་དེ། ཡིན་ན་ཡང་ད་འདི་གོང་ནང་ནས་དེ་རང་འགྲོ་ཡ་ན་ད་ལོ་ཆེ་ཡ་ཅི་གྲས་དེ་ད་དེ་འདྲ་དེ་རྒན་པ་ཅི་གྲས་དེ་རེད་འདུག་རེད་ཡ། དེ་མྱི་རྒད་པོ་མྱི་རྒན་འཛོམས་དེ་ད་ཚང་མ་ད་དེ་དུས་ད། དེ་རྗེས་དེ་ཉམས་མྱོང་གི་ཐོག་ནས་དེ་ཕོ་གསར་ཐམས་ཅད་ལ་ད་ཧ་ལམ་དེ་ཁའི་ཚིག་ཀ་གཉིས་དེ་ནས་ཤོད་རྒྱུ་དེ་འདྲ་ཡིན། དེ་ནས་ད་རིང་འདི་ན་ལས་དེ་ནས་མངའ་རིས་ཚོགས་པ་འཛོམས། དེ་རྒྱན་འཛོམས་རྒྱན་འཛོམས་རེད། དེ་དེ་གོང་ཐམས་ཅད་ལས་དེ་དགེ་འདུན་མང་པོ་འཛོམས་ཀྱི་འདུག་དེ་ནས་བཤད་སྟངས་ཡག་མོ་རེད། དེ་ནས་དེ་ཡིན་དུས་དེ་ནས་འདི་ཅི་འདི་ལ་ད་ཡག་མོ་དེ་ཨེ་ཡིན་ཨེ་བཟོ་ད་སྡུག་མོ་དེ་ཨེ་བཟོ། ད་ལྟ་ཡག་མོ་དེ་ཟེར་དགོས་ན་ཟེར་མི་འོ་ཟེར་ས་མི་ཤོད། འོ་སྡུག་མོ་རེད་དགོས་ན་ཟེར་ས་མི་ཤོད་ཁྱོད་རེད། དེ་ནས་བཟང་ངན་གང་འདྲ་བཟོ་གི་མདའ་རེ་མདའ་དེ་མདའ་ལུང་སོང་། རིང་ཐུང་རེད་པའི་ལག་ལ་ཡོད་ཟེར་ནས་དེ་འཇིག་རྟེན་གཏམ་དཔེ་ཡོད་པ་ལྟ་བུ་དེ་དེ་འདྲ་དེ་ཀྱི་དེ་ནས་རེད་འདུག་རེད་ཡ། དེ་ནས་ཡག་པོ་དེ་བཟོ་ཁ་དང་སྡུག་མོ་དེ་བཟོ། དེ་ནས་འདི་རང་འཛོམས་མི་སྐྱེ། དེ་ནས་དགེ་འདུན་རྣམ་པ་གང་། རྩོད་པ་རྒྱུ་མི་རྣམ་པ་གང་། དེ་གོང་ཁེ་དེ་ནས་སྒྲིག་ལམ་བཙོང་ནས་ཚུལ་ཇི་ལྟ་བ་བཞིན་དུ། དེ་ནས་འོ་དེ་འདྲ་དེ་ཀྱི་ཡག་མོ་དེ་བཟོས་རྒྱག་ན་ནི་དེ་ནས་རང་ལག་ལ་ལ་རེད་མི་ཚོ་རྒྱལ་ཡོངས་ཆོས་སྲུང་ལ་མ་རེད་ཡ། དེ་ཡག་མོ་རེད་ལ་གཏན་འཁེལ་འདུག་རེད། དེ་གོང་གི་ཡག་མོ་མ་བས་ནས་ཆགས་སྡང་རྨོངས་གསུམ་གྱི་ཀུན་ནས་བསླངས་ནས། དེ་ནས་ངག་འཁྱལ་ཆོས་སྤང་བཅས་དེ་འདྲ་གི་དེ་ནས་བསམ་བློ་ངན་པ་བས་རྒྱག་ན་དེ་རིང་ཡག་མོ་མི་རིགས་ལས་གཏན་འཁེལ་འདུག་རེད། དེ་ནས་དེ་ཅི་ཐུབ་ཁ་སང་གཅིག་མི་ཤེས་ལས་ཀྱི་ཁྱེད་རེད་ཟེར་ན་ད་ལྟ་བཟང་པོ་རེད་ཟེར་དགོས་ན་ཟེར་མི་ཤེས། ངན་པ་རེད་ཟེར་དགོས་ན་ཟེར་མི་ཤེས། བཟང་ངན་དེ་ད་དགེ་འདུན་རྣམ་པ་གང་གི་དེ་ནས་ལག་ཡོད་འདུག་མི་དེ་འདྲ་རེད་ཡ། དེ་ནས་དེ་ལྟ་བུ་གི་དེ་ནས་ཐུགས་བསམ་རྒྱས་ཀྱི་དང་། དེ་ནས་མ་ཟད་པ་གི་དེ་ནས་ག་འདྲ་བྱས་ན། དེ་ནས་འདི་རང་འོང་ལུས་ཀྱི་དོན་དག་འདི་ཚོང་ཁུལ་གྱི་དོན་དག་མ་རེད། དེ་ནས་རྒྱན་ཁུལ་གྱི་སོ་ནམ་གྱི་དོན་དག་མ་རེད། གང་འདྲ་རེད་ཟེར་ན་འདི་རང་འོང་དགོས་ལུས་ཀྱི་དེ་ནས་དོན་དག་འདི་དེ་ཆོས་ཁུལ་གྱི་དོན་དག་རེད་འདུག་རེད། ཆོས་དེ་ལ་ནི་དེ་ཆོས་ཁུལ་གྱི་དོན་དག་འདི་ཆོས་དེ་ལ་ནི་དེ་ནས་འོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཤེས་ལས་ནི་མི་དགེ་བ། འོ་མ་ཤག་འོ་མི་གཏོང་། དེ་ཤེས་ལས་ནི་དགེ་བ་རྫས་རྒྱག་སྟངས་ཀྱི་ད་དེ་འདྲ་དེ་ཀྱི་དེ་ནི་ལས་དགེ་བ་དང་སྡིག་པ་གཉིས་ཀྱི་དེ་ནི་དེ་ཡིན་དུས་དེ་ངེས་གཏོང་དགེ་བ་སྒྲུབ་མི་ཤ་སྟག་དེ་སྡིག་པ་སྤོང་མི་ཤ་སྟག་ད་དེ་འདྲ་དེ་ཀྱི་དེ་ནི་ངེས་གཏོང་ཚང་མ་དེ་ཡིན་དུས་དེ་ནི་མི་དགེ་ལས་མི་དགེ་བས་ཀྱི་དེ་ནི་བཟོ་ལྟ་ཆགས་འདུག་དེ་འདྲ་རེད་འདུག་རེད། དེ་ཡིན་དུས་དཔེར་ན་བསམ་པ་ཀུན་སློང་བཟང་པོ་དེ་ཀྱི་དེ་ནི་རྩིས་ཟིན་སོང་ན། དེ་ནས་རྩ་བ་ལས་དཔེར་ན་ས་བོན་ལས་སྨན་བཏབ་རྒྱག་ན། དེའི་ཀྱི་སྡོང་པོ་ཡལ་ག་ལོ་མ་མེ་ཏོག་འབྲས་བུ་ཚང་མ་དེ་ནས་སྨན་ཡིན་པ་ལྟ་བུ་དང་། དེ་ནས་རྩ་བ་ལས་དེ་ནས་ས་བོན་དུག་ལྟ་བུ་ཞིག་བཏབ་རྒྱག་ན། དེའི་ཀྱི་སྡོང་པོ་ཡལ་ག་ལོ་མ་མེ་ཏོག་འབྲས་བུ་ཚང་མ་དུག་རེད་འགྲོ་བ་ལྟ་བུ་དེ་ད་དེ་འདྲ་དེ་ཁེ་ད་འདི་ཆོས་རེད་འདི་ཆོས་རེད་མ་རེད་ཟེར་ནས་རང་གི་ཀྱི་ཀུན་སློང་དེ་ཁ་ལོ་བཞུ་ལུགས། འོ་སེམས་འདི་ཀུན་ལ་དབང་བྱེད་རྒྱལ་པོ་འདྲ། ལུས་འདི་དགེ་སྡིག་ཀུན་གྱི་གཡོག་པོ་ཡིན་ཟེར། དེ་ནས་གཙོ་ཆེ་ཡ་ཁ་ལོ་བཞུ་ལུགས་དེ། དེ་ནས་ངོ་བོ་གྱི་སྒོ་ནས་གཙོ་ཆེ་ལ་རེད་མ་གཏོགས་ཀྱི་རྣམ་པ་ཆོས་འདི་ཆོས་རེད་ཡ་ད་སྤྲང་མོ་རེད་ཟེར་ནས་ཁ་སང་ཅིག་མི་ཤེས། འོ་ཅིག་མི་རབ་ཀྱི་དོན་གྱི་ཡིན། དེ་འདྲ་དེ་རེད་ཡ། དེ་ནས་མ་མ་གི་སྤྱིར་བཏང་གི་དེ་ནས་འོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་འཚལ་བའི་འོས་སུ་གྱུར་པ། ད་དེ་འདྲ་དེ་ཀྱི་དེ་ནི་འཕགས་པའི་དགེ་འདུན་དེ་ལ་ད་མཚན་ཉིད་དེ་དེ་འདྲ་དེ་ཡོད་དགོས་དོ་ཞུ། དེ་ནི་དེ་གི་ཀྱི་སྐད་ཟས་སྐད་ཅིག་གི་ཆོས་དེ་ལ་ཆོས་དེ་ལ་དཔེར་ན་དེ་ནི་ཅི་རེད་ཟེར་ན་ས་བརྒྱབ་ན་ས་སྣང་། རྡོ་བརྒྱབ་ན་རྡོ་སྣང་། དེ་འདྲ་དེ་གི་ཆོས་ཟེར་མི་དེ་ལ། དེ་ནི་ཅི་རེད་ཟེར་ན་དམ་པའི་ཆོས་ནི་ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་དོན་བཟང་པོ་ཚིག་བཟང་པོ་དེ་འདྲ་དེ་ཡིན་ནི་རེད་མ་གཏོགས་ཏེ། དེ་ནི་ཐོག་མ་མི་དགེ་བ་བར་དུ་མི་དགེ་བ་ཐ་མ་མི་དགེ་བ་དོན་ངན་པ་ཚིག་གི་གཙོ་བོ་དེ་འདྲ་ལ་དེ་ཆོས་ངོས་བཟུང་ཆོག་ལེ་མ་རེད། དེ་འདྲའི་རེད་ཡ། དེ་ནི་འདི་ཀྱི་འདི་ད་བཟང་ངན་གང་འདྲ་དེ་ཚོ་ད་རེས་དེ་ནི་འདི་རྒྱུག་རྣམ་པ་གང་གི་དེ་ས་ལ་ཡོད་འདུག་མི་ཀྱི། དེ་ནི་བཙལ་ན་ནས་འགའ་དེ་འདྲ་དེ་ཐོན་འདུག་གི་རེད་ཡ། དེ་ནི་ད་རེས་འདི་ལ། དེ་ང་ཁྱི་ཆོས་སྤང་གི་སྤྱིར་བཏང་ཁེ། དེ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ཆོས་གསུང་དགོས་ལུགས་ཀྱི་དོན་དག་རྒྱུ་མཚན་ཅི་རེད་ཟེར་ན། བདག་འཛིན་རྣམ་པར་རྟོག་པ་སྐྱེ། དེ་ནི་ཞེ་སྡང་ཁོང་ཁྲོ། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་འདི་ཀྱི་བདག་འཛིན་མ་རིག་པ་བདག་འཛིན་དང་བདེན་འཛིན་འདི་ཀྱི་གཉེན་པོ་གྱི་དོན་འདི་ལ། དེ་ནི་ཆོས་ཀྱི་ཕུང་པོ་80000གི་གསུང་དགོས་ལུགས་ཀྱི་དོན་དག་ག་རེ་རེད་ཟེར་ན་དོན་དག་རྒྱུ་མཚན་ཡང་དེ་འདྲ་ཐོག་ལ་རེད། དེང་སང་ནི་རྗེས་འཇུག་བསྟན་བཅོས་ནང་གི་ དེ་ནས་རྗེས་འཇུག་མཁས་པ་རྣམས་ཀྱིས་བསྟན་བཅོས་རྩོམ་དགོས་ལུགས་ཀྱི་རྒྱུ་མཚན་གང་འདྲ་རེད་ཟེར་ན། འོ་དེ་ལ་རྒྱུ་དེ་ལ་མེད་ནི་རེད་ཡོད་ལེ་རེད། དེང་སང་ནི་བོད་གངས་ཅན་ལྗོངས་ལ་དེ་ནས་འོ་ད་བཤད་པ་དང་སྒྲུབ་པ་དེ་གོང་ཐམས་ཅད་ལུང་རྟོགས་གཉིས་ཀྱི་བསྟན་པ་དར་དགོས་ལུགས་ཀྱི་རྒྱུ་མཚན་དེ། མདའ་གཏད་ས་ཀྱི་འབེན་ལྟ་བུ་དེ་ད་བདག་འཛིན་དེ་གའི་དེ་ན་ལས་དེ་ནས་གཉེན་པོ་འགྲོ་བའི་ཀྱི་ཆེད་དུ་ལས་དེ་རེད་མ་གཏོགས་ཀྱི་གཞན་དག་གི་དོན་དག་རྒྱུ་རྫས་སྒྲུབ་པའི་ཀྱི་དོན་དུ་གྲགས་པ་བསྒྲགས་པའི་ཀྱི་ཆེད་དུ་དེ་འདྲ་གི་སྤྱི་བཏང་ཆོས་ཁོག་གི་ངོ་བོ་རེད་ཡོད་མ་རེད་གཏན་ནས། འོ་དེའི་ཕྱིར་དེ་ལ་འོ་ཁྱེད་རྣམ་པ་དགོངས་ལེ་རེད། ང་ཅི་ཤེས་ལེ་མ་རེད་དེ། འོ་དེ་འདྲ་རེད་དང་ཁ་སང་གི་ཐོག་འོ་དེ་འདྲ་དེ་ཀྱི་དེ་དངོས་སུ་གནད་འགག་རེད་འདུག་རེད་ཡ། ད་རེས་ཡང་ན་དེ་རིང་ཚང་མ་ཡོངས་སུ་རྫོགས་ཁ་བས་ད་ཡག་མོ་སྤུས་གཏོང་བསྡད་ཀྱི་དེ་ཡིན་རྟ་དཀར་པོ་རྒྱབ་ཟུག་ལེན་འདྲ་རེད་ཀྱི། ད་དཀར་པོ་གནམ་དུ་ལྕགས་རྒྱག་ལེན་འདྲ་རེད་ཀྱི། དེ་དེ་འདྲ་བསྡད་ཀྱི་དེ་རིང་ཡག་མོ་སྤུས་གཏོང་བསྡད། འོ་དེ་འདྲ་དེ་རིང་རེ་གཉིས་བསྡད་ཀྱི་དེ་ཚང་མ་གི་བསམ་བློ་གཏོང་ནས། འོ་ང་ཁེ་དགོས་ཁྱོད་ཕམ་དགོས་བསམ་ཡིན་གྱི་དེ་ཀྱི་བློ་ངན་དུ་ཕར་དོར་ནས། འོ་ཐོས་བསམ་སྒོམ་གསུམ་བས་འདུག་ཀྱི་ད་ལྟ་སྔོན་ཞུས་པ་བཞིན་དུ་རེད། འོ་ཆི་རེད་ཟེར་ན་ད་ལྟ་བདག་འཛིན་དེ་ཀྱི་རྣམ་རྟོག་དེ་འཇོམས་པ་ག་བའི་ཚུལ་དུ་དེ་ནི་གཙོ་ཆེ། འོ་ཐོས་བསམ་བས་འདུག་དགོས་ཀྱི་རྒྱུ་མཚན་དེ་གནད་འགག་དེ་གའི་ཐོག་ལ་རེད། རྒྱུ་མཚན་གནད་འགག་དེ་གའི་ཐོག་འདི་དེ་དོན་དག་ངོ་མ་འདི་གོ་བ་མི་འགྲོ་ལེ་རེད། དེ་ནས་དུས་དང་གནས་སྐབས་ཐམས་ཅད་དེ་འདྲ་དེ་བས་ན་དེ་ནས་ཆོས་ཟེར་ནི་ད་དེ་ནས་ཉམས་སུ་ལེན་ཟེར་ནི་དེ། དེ་ནས་དུས་དང་རྣམ་པ་ཀུན་ཏུ་ཐོས་བསམ་སྒོམ་གསུམ་སྤྱིར་བཏང་གི་དེ་ནས་དཔེ་ཆ་སྦྱོང་ཟེར་གྱི་འདི་གང་ཐམས་ཅད་ཡ། དེ་ནས་ཆི་རེད་ཟེར་ན་ད་དེ་ནས་སོང་དེ་ནས་ཁ་ཅིག་ལ་དེ་ནས་དཔེ་ཆ་འདི་རེ་ཧ་ལམ་ཁ་ཤས་ཤེས་ན་ད་དེའི་ཅི་ཐད་ལ་དེ་ནས་ཆོག་ཤེས་དེ་རུ་ཆེས་མི་ཤེས་བཟོ་ལེ་མི་ཚན། དེ་ནས་དེའི་ཅི་ཐད་གང་ཟག་རྒྱུད་ལ་རྒྱག་དགོས་ཤག་མ་ཐག་གཏན་ཡིན་ན་སྐྱེས་ཁ་ཁ་ཅིག་མངོན་སུམ་གྱི་ལག་ལེན་བསྟར་མི་དགོས། ད་ནི་ཁ་གི་སྐྱེས་ཁ་ཙམ་ཡང་མ་ཆགས་པ་གི་ད་དེ་འདྲ་དེ་ཀྱི་དེ་ནི་དུས་རིམ་རྩེ་གཅིག་ལ་བཟང་པོ་རེད་ཟེར། རྩེ་གཅིག་ལ་དེ་འདྲ་གྱི་དུས་ཚོད་དེ་ཆགས་ལེ་རེད། དེ་འདྲ་གྱི་དུས་ཚོད་དེ་ཆགས་ལེ་རེད་ཡ། ཆོས་ཟེར་མི་དེ་ད་སྦྱོང་འདུག་དགོས་ལུགས་ཀྱི་དོན་དག་ག་འདྲ་རེད་ཟེར་ན། རང་གི་ཀྱི་བདག་འཛིན་ཆགས་སྡང་རྨོངས་གསུམ་གྱི་དགྲ་བོ་འདུལ་ཐུབ་པའི་ཀྱི་སྲིད་དུ་ལས་དེ་ནི་སྦྱོང་འདུག་དགོས་ལུགས་ཀྱི་གནད་འགག་དོན་དག་རྒྱུ་མཚན་དེ་ནི་དེའི་ཀྱི་དུ་ཐུག་ལེ་རེད་ཡ། དེའི་ཀྱི་དེའི་གི་དེ་ན་ལས་དེ་ནི་གཉེན་པོ་འགྲོ་ལེ་དེ། དེ་ནས་སྤྱིར་དུ་ལས་ད་རིང་འདི་འདྲ་དེ་དེ་ནི་འོ་དགེ་འདུན་མང་པོ་ནང་ནས་འོ་བགྲོ་གླེང་བཟོ་ནས་རང་གི་དོགས་གཅོད་བཟོ་རྒྱུ་དང་། དེ་མ་ཟད་པ་གཙོ་ཆེ་ཡ། དེ་ནས་རང་ཉིད་ཀྱི་བདག་འཛིན་དང་བདེན་འཛིན་གྱི་ཐ་མལ་སྣང་ཞེན་གྱི་རྣམ་རྟོག་འདི་དེ་ནས་སྔ་དོགས་སུ་ལོག་ནས།